རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གསུངས་ཡོད་རེད། རྒྱལ་གཅེས་དཔའ་བོ་རང་བཙན་བློ་དཀར་གྱིས་དེ་ཡང་གསལ་པོ་ཅིག་ཡོང་ཡ་གི་ཆེད་དུ་རང་ལུས་མེར་སྲེག་བཏང་པ་རེད་ཟེར་ན་མ་འགྲིག་པ་རྩ་བ་ཉིད་ནས་མེད། དེ་ཚང་མ་གིས་མཁྱེན་དགོས་རེད། དེ་དང་མཉམ་དུ་ལ་ང་ཚོ་དེ་རིང་ཆོལ་ཁ་གསུམ་པོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་གང་ན་དགོས་ན་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་ད་ཟེར་ནས་ཁོ་གི་རྣམ་ཤེས་ཀྱི་ཉི་མ་མཐའ་མ་དེ་ལ། ང་ཚོ་གི་འདི་ཡར་ལན་འདི་ཕུལ་དགོས་ཡོད་རེད། དེ་གསལ་པོ་མཁྱེན་པ་གནང་རོགས་གནང་། ཁྱེད་རྣམ་པ་ཚོ་མཁྱེན་གྱི་མཁྱེན་པ་རེད། ང་ཚོ་འདི་ནང་ལོགས་ལ་རྒན་གཞོན་བར་གསུམ་ཡོད་རེད། འདི་ནང་ཤ་རྒྱུན་དུ་ཡར་མར་སྐོར་ར་རྒྱག་དེ་ནི་30་40་ཡན་ཡང་འདུ་བ་ཅིག་ཡོད་རེད། དེ་ཙམ་མ་རེད། འདི་ཕེབས་མི་ཚང་མ་གཅིག་མཚུངས་རེད། ང་རང་ཚོ་ཚང་མ། དེ་ནས་ད་ལན་གཅིག་ག་རེ་ཞུ་ཡ་ཡོད་ཟེར་ན། ང་རང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་ནང་འཁྲུག་ལ་དཀྲུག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 ་བྱས་ཏེ་ངས་གང་ལ་གང་འཚམ་ཅིག་བསྡད་དེ་བ་ལྟར་པོ་རེ་ནི་ཅིག་དོན་དེ་གི་ཚང་མ་གི་མཁྱེན་གི་རེད་བ། དེ་མི་མང་ཚང་མ་གི་ཐུགས་ལ་བཞག་རོགས་བྱས་ཟེར་ནས་ཞུ་ཡ་ཡིན། ང་རང་ཚོ་གི་ཧ་གོ་བྱེད་རོགས་བྱས་ཟེར་ནས་ཞུ་ཡ་ཡིན། ཁོང་ཚོ་ཡང་ང་ཚོ་བོད་པ་རེད། བོད་པ་ནང་ལོགས་ཡོད་རེད། ད་ཁོང་ཚོ་ཡང་བསམ་བློ་ཅིག་ཐོངས་བྱས་ནས། ཆུང་ཆུང་དེ་ཚོ་ཕར་བཞག་བྱས་ནས་ཆེན་པོ་འཇུས་བྱས་ནས། རྡོག་རྩ་གཅིག་སྒྲིལ་སྒང་ལ་ཚུར་ཡོང་རོགས་བྱས་ད། མི་སྲོག་བློས་བཏང་གི་ཡོད་རེད། དེ་དེ་རིང་འདི་གོ་སྐབས་འདི་བརྒྱུད་བྱས་ནས་ཐུགས་སེམས་ཅིག་ཞུ་དགོས་ཡ་ཆགས་ཀྱི་འདུག་དྲང་པོ་བཤད་ཡིན། ཇག་པ་ཡིན། གལ་ཞེ་པོ་གལ་ཡོད་ངེས་དེ་འདྲ་མིན། ཡིན་ན་ཡང་སོ་སོ་གི་འགན་ཅིག་ཡོད་བསམ་ནས་འགན་ཆུང་ཆུང་ཅིག་འཁྱེར་གི་ཡོད་སྐད་ཆ་ཡིན། ང་རང་ཚོ་ཚང་མ་གི་འགན་འཁྱེར་གི་ཡོད་རེད། འགན་དེ་མུ་མཐུད་ནས་འཁུར་དགོས་ཀྱི་རེད། གལ་སྲིད་བོད་པ་ཡིན་ཚར་བའི་ཕྱིན་ཆད་ལ་སོ་སོ་བོད་པའི་གི་འགན་དེ་མ་འཁྱེར་བ་ཡིན་ན། བོད་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་བློས་བཏང་གནང་མཁན་ཚོ་ལ་ལ་ལྟ་གི་མ་རེད་ད་ཟེར་འདི་ནས་མ་ཞུ་གི་ཡིན་ད་དེ་རིང་། སོ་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 ལ་འགན་ཆེ་ཆུང་རེ་ཡོད་ད། འཁྱེར་ཐུབ་ཡག་གི་འགན་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ད། ཡར་ཞེད་གི་འདུག་མར་ཞེད་གི་འདུག་ཕར་ཞེད་གི་འདུག་ཟེར་ས་ཡོད་མ་རེད། ང་རང་ཚོ་སྡུག་རུས་ངན་སེམས་བྱེད་ཡ་ཡོད་ན་མ་གཏོགས་པ་བྱས་ཚར་རེད་ད། འདི་ལས་ལྷག་རྒྱ་མི་གིས་བྱེད་འོས་གལ་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙམ་པ་ནས་ང་ཚོ་མར་འགྱེལ་ས་ནས་ཡར་ཅིག་ལངས་དགོས་ཀྱི་ཡོད་ན། ཚང་མ་གིས་འགན་འཁྱེར་དགོས་ཀྱི་རེད་ཟེར་ནས། མི་མང་སྒེར་གཅིག་གི་ངོས་ནས་གྲྭ་པ་གྲྭ་རྐྱང་གཅིག་གི་ངོས་ནས་འོ་དེ་ཞུ་གི་ཡིན། དེ་དང་མཉམ་དུ་ལ་དེ། ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ཁོ་རང་ལ་དེ་ཕ་གི་ལ་དེ་ག་རེ་ཟེར་དགོས་རེད། ཆེ་བསྟོད་ཀྱི་རྩོམ་དེ་འདྲ་མང་པོ་སླེབས་སོང་། དེའི་ནང་ནས་མགོ་མཇུག་བར་གསུམ་ཚང་དེ་ངེད་ཀྱི་རྩོམ་གཅིག་དེ་འདྲ་མ་སྒྲོག་སྦྱང་བྱེད་ཀྱི་ཡིན། དང་པོ་དེ་ལ། བློ་དགའ་རང་བཙན་ལགས། ཁྱེད་ནི་བོད་གངས་ཅན་གྱི་དཔའ་བོ། བོད་མི་རིགས་ཀྱི་མིག་དཔེ། རྒྱལ་ཞེན་གྱི་མི་སྣ། རང་བཙན་གྱི་འཐབ་རྩོད་པ། ལས་འགུལ་གྱི་སྣེ་ཁྲིད་པ་ཞིག་སྟེ། ཁྱེད་ཀྱིས་རྙེད་དཀའ་བའི་རྟེན་བཟང་། ཐོབ་དཀའ་བའི་མི་ལུས། རྩ་ཆེ་བའི་ལུས་རྟེན། སྒྲུབ་དཀའ་བའི་མི་ལུས་རིན་ཆེན་དེ། ཕངས་སེམས་ཏིལ་འབྲུ་ཙམ་ཡང་མེད་པ། འགྱོད་པ་སྤུ་ཙམ་ཡང་མེད་པ། གཅེས་པ་རྡུལ་ཙམ་ཡང་མེད་པ། ཞེན་པ་ཅུང་ཟད་ཀྱང་མེད་པ། འཛིན་པ་ཕྲ་མོ་ཙམ་ཡང་མེད་པ། རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཕུལ་བ་འདིས། རྒྱལ་བ་ཐུགས་དགའ། བོད་རིགས་སེམས་དགའ། རང་ཕྱོགས་བློ་དགའ། རྒྱལ་གཅེས་པ་དགོངས་པ་དགའ་བའི་ལས་འགུལ་ཏེ། དེང་བོད་རིགས་གཅིག་ སྒྲིལ་ལ་མཁོ་ཆེ་བའི་འབུར་ཐོན་གྱི་ནུས་པ་ཞིག་ལོས་ཡིན། དེས་ན། དེ་ནི་ཁྱེད་ཀྱི་གློ་བུར་གྱི་ཐག་གཅོད་ཅིག་ག་ལ་ཡིན་སྲིད། གཅིག་བྱས་ན། ཁྱེད་ཀྱི་དགྲ་བོའི་སྲིད་ཇུས་ཀྱི་བདེན་དོན་རྗེན་པར་མཐོང་། དཔའ་བོའི་ཞལ་ཆེམས་ཀྱི་ནང་དོན་སེམས་ཁོང་མེ་ལྕེ་ལྟར་རྒྱས། གཞིས་བྱེས་མཉམ་འཛོམས་ཀྱི་རེ་བ་རིམ་ནས་རིམ་སུ་རེད། རིམ་སུ་ཉམས་རྒུད་དུ་མངོན། རྒྱལ་བའི་དགུང་ལོ་སྨིན་ཚད་ཇེ་མཐོ་རུ་འཕེལ། རྒྱལ་སྤྱིའི་འགྱུར་ལྡོག་གི་གནས་བབ། རྒྱལ་སྤྱིའི་འགྱུར་ལྡོག་གི་གནས་བབ་རང་ཚུགས་མི་བདེ་བ་དེ་མཐོང་སྟེ། རང་ལུས་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་མེ་མཆོད་དུ་ཕུལ་བ། མེ་མཆོད་དུ་ཕུལ་བ་ལོས་ཡིན། འོན་ཀྱང་ང་རང་གི་བསམ་ཚུལ་ལྟར་ན། ཁྱེད་ཀྱི་སེམས་ཁམས་ཀྱི་ཞིང་ས། རྒྱལ་བའི་མི་རིགས་ལམ་ཤེས་ཀྱི་ས་བོན་གྲུང་པོ་རུ་བཏབ། ཕ་མ་སྤུན་མཆེད་ཀྱི་ཆོས་འབྲེལ་ལུས་སྦྱོར་གྱི་ཞུ་སྒོ་དུས་མཚམས་དུ་བསྒྲུབས། དགའ་ཉེ་བློ་དཀར་གྱི་སེམས་སེམས་ནུས་པའི་བར་ཆད་དབྱེར་མེད་དུ་སོང་། འགྱུར་ལྡོག་དྲོད་ཤུགས་ཀྱི་ས་བོན་གྱི་སྨིན་ཁ་རྒྱས་པ་ལ་བརྟེན་ནས། ད་གཟོད་སེམས་ལ་འཆི་བ་ལ་མི་བྲེད་པའི་གདེང་སྤོབས་བཙན་མཐར་སོན་ཏེ། འདུ་འཛོམས་སུ་ཕྱི་དགྲ་མ་བྱེད། བློ་དཀར་ལ་གྲོས་མ་དྲིས། སྤུན་མཆེད་ལ་བསམ་མ་བསྒྲགས། ཉེ་དུ་ཤེས་ལོས་ཙམ་དུ་ཡང་མ་ཐོས་པར་བསྣམས་ཏེ། ཉིད་ཀྱི་རྒྱལ་ཚོགས་ཁམས་ཆེན་གྱི་མདུན་གྱི་གཞུང་ལམ་ཐོག་ལུས་ལ་བོད་ཆས་གྱོན། རྒྱལ་དར་མཁའ་དབྱིངས་སུ་ཤར། དགོངས་ཚུལ་ཤོག་ཐོག་ཏུ་བཀོད། ཞལ་ཆེམས་ཕྲག་ཐོག་ཏུ་བཞག་གོམ་སྟབས་ལྷོད་ཀྱིས་སྤོ་བཞིན། གདེང་སྤོབས་ཆེན་པོའི་སྒོ་ནས། བློ་ཐག་ཆོད་པའི་ངང་ནས། མིག་དཔེ་འོས་པའི་ལམ་ནས། གོ་ཆོད་པའི་ཐོག་ནས། རང་ལུས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕུལ་བ་ལོས་ཡིན། སྐབས་དེར། ལུས་མེ་ཕུང་གི་གཏུམ་དྲག་དཔའ་ཚ་བའི་རྣམ་པ་མངོན་དུ་མེད། མེ་ལྕེ་དྲག་ཏུ་མཆེད་ཀྱང་ཚ་ཟུག་ན་ཟུག་གི་རྣམ་འགྱུར་མཐོང་དུ་མེད། གསོན་པོའི་རྟེན་བཟང་གཤིན་པོའི་གོ་སར་ཉེ་ཡང་འགྱོད་པ་གཏན་ནས་མེད་པར། དེ་མུར་རྒྱུན་རིང་འགྱིང་སྟབས་སུ་བཞུགས། མཐར་བརྐྱངས་ཕྱག་ཕུལ་བའི་ཚུལ་གྱིས་ཕྱག་གཉིས་འབྲེལ་གཏུགས་སུ་བརྐྱངས། དཔུང་པ་དཔྲལ་བ་ས་སྟེང་དུ་གཏུགས་ཏེ། སེམས་ཁོང་ནས་སྤུན་ཟླ་ཚོ། གཅིག་སྒྲིལ་གྱིས་རྒྱལ་བའི་བཀའ་སྒྲུབ། འཐབ་རྩོད་ཀྱི་ངར་མ་ཆག་རང་བཙན། རང་བཙན། ཞེས་རང་ལུས་མེ་མཆོད་དུ་ཕུལ་བ་དེ་ནི། སྔར་མི་རྗེ་སྲོང་བཙན་གྱི་སྟོབས་ཤུགས་སྤྱད་དེ་བོད་ཡུལ་གཅིག་ཏུ་དྲིལ་བ་དང་གཅིག་དེང་14་པ་ཆེན་པོས་གཞིས་བྱེས་བོད་མིའི་བློ་ཁ་གཅིག་ཏུ་དྲིལ་བ་དང་གཉིས། ཉིད་ཀྱིས་རང་ལུས་མེ་མཆོད་དུ་ཕུལ་བ་འདི། བོད་མིའི་བསམ་ཕྱོགས་གཅིག་ཏུ་དྲིལ་བ་དང་གསུམ། དྲང་པོར་བཤད་ན། རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཐོན་པའི་ཆ་ལ་ཁྱད་པར་མཐོང་མི་སྲིད། དེས་ན། ཁྱེད་ཀྱི་མཛད་འཕྲིན་དེ་ནི། རྫས་སྦྱོར་མཁས་པ་བརྒྱ་ཕྲག་འཛོམས་ཀྱང་བཟོ་མི་ཐུབ་ལ། ལག་རྩལ་མཁས་པ་སྟོང་ཚོ་འདུས་ཀྱང་བསྐྲུན་མི་ཐུབ། མི་བཟོས་རིག་ནུས་རྒྱ་ཆེ་བཀོལ་ཀྱང་སྒྲུབ་མི་ནུས་པ་མ་ཟད། ཚན་རིག་མཁས་པ་ཁྲི་ཚོས་ ཡང་ཡང་དཔྱད་ཀྱང་རྙེད་ག་ལ་སྲིད། གཟིགས་དང་། ད་ཆ་ཁྱེད་ཀྱི་བློས་གཏོང་ཆེན་པོས་བོད་མི་འདུས་སྡོད་བྱེད་སའི་འཛམ་གླིང་ས་ཕྱོགས་གང་སར་བསམ་བློ་གཅིག་དམིགས་ཡུལ་གཅིག་ཆོད་སེམས་གཅིག་འབོད་སྒྲ་གཅིག་ལས་འགུལ་གཅིག་དགོས་འདུན་གཅིག་སྒྲུབ་ཆེད། དུས་གཅིག་ཏུ་ལས་འགུལ་སྤེལ་དང་སྤེལ་བཞིན་པ་འདི་ཉིད་ཀྱིས་སྣེ་ཁྲིད་པའི་ལས་འགུལ་ཞིག་སྟེ། འདིས་བྱིས་པ་དང་བྱིས་པའི་ཕུགས་བསམ་གཅིག་ཏུ་སྒྲིལ། བསམ་སྦྱོར་དང་སྙིང་སྦྱོར་གྱི་བསམ་ཕྱོགས་གཅིག་ཏུ་སྒྲིལ། ཕྱུག་པོ་དང་དབུལ་པོའི་བློ་ཁ་གཅིག་ཏུ་སྒྲིལ། རྒན་པ་དང་གཞོན་པའི་བསམ་ཚུལ་གཅིག་ཏུ་སྒྲིལ། དབུ་མ་དང་རང་བཙན་གྱི་ལངས་ཕྱོགས་གཅིག་ཏུ་སྒྲིལ། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གཅིག་ཏུ་སྒྲིལ། ཚོགས་པ་དང་སྐྱིད་སྡུག་གི་ལ་རྒྱ་གཅིག་ཏུ་སྒྲིལ་ཏེ། སེམས་ཁོང་ནས་ང་ཚོ་ནི་རུས་ཁུངས་གཅིག་ནས་ཆད་པའི་བོད་རིགས་གཅིག་པ། རང་ཡུལ་དགྲ་ལག་ཏུ་ཤོར་བའི་བཙན་བྱོལ་བ་གཅིག་པ། འཐབ་རྩོད་ཀྱི་ལས་འགུལ་སྤེལ་བའི་འཐབ་གྲོགས་པ་གཅིག་པ། དཀའ་སྡུག་གི་འཕྲང་ལ་འགྲིམས་པའི་ཡུལ་གྱར་བ་གཅིག་པ། རང་ཡུལ་ལ་གཅེས་ཤིང་རང་ཡུལ་ལ་གཅེས་ཤིང་ཆེ་བའི་རྒྱལ་ཞེན་པ་གཅིག་པ། མི་རིགས་ཀྱི་འགན་ཁུར་ཡོད་པའི་འགན་ཁུར་བ་གཅིག་པ། འགོག་རྐྱེན་ལ་ཁ་གཏད་གཅོག་པའི་མདུན་སྐྱོད་པ་གཅིག་པ། མི་རབས་ལྔ་བརྒྱས་མཐུད་པའི་ཟམ་པ་གཅིག་པ། དམིགས་འབེན་གཏའ་མར་འབུལ་བའི་མེ་འཕེན་པ་གཅིག་པ་ཡིན་པའི་གཟུགས་བརྙན་དེ། ཁྱེད་ཀྱིས་ང་ཚོའི་གི་སེམས། ཁྱེད་ཀྱིས་ང་ཚོའི་གི་སེམས་ན། ཆུ་ལ་རི་མོ་བྲིས་པའི་ཚུལ་ལྟར་མ་ཡིན། ས་ལ་རི་མོ་བྲིས་པའི་ཆོས་ལྟར་མ་ཡིན། ཤོག་བུ་བྲིས་པའི་རི་མོ་ཕབ་པ་ལྟར་མ་ཡིན། ནག་པང་སྟེང་བྲིས་པའི་རི་མོ་འགྲོས་ལྟར་མ་ཡིན་པ། རྡོ་ལ་རི་མོ་བརྐོས་པ་ལྟར་འགྱུར་མེད་བརྟན་པོ་བྲིས་པ་དེ་ནི། ལོ་རབས་ནས་ལོ་རབས། དུས་རབས་ནས་དུས་རབས། མི་རབས་ནས་མི་རབས་བར། བོད་མི་རིགས་ཀྱི་ཁྲག་རྒྱུན་གྱི་ནང་གསོན་པོ་གནས་ངེས་ཡིན་ལ། ལོ་རྒྱུས་ཀྱི་དེབ་ཐེར་ནང་དུ། ལོ་རྒྱུས་ཀྱི་དེབ་ཐེར་ནང་དུ་ཡང་གསལ་པོ་མི་འཁོད་པ་ག་ལ་སྲིད། འོན་ཀྱང་ཅུང་བློ་ཕམ་དགོས་པ་ཞིག་ནི། གྲངས་མང་རྒྱལ་ཁབ་ཀྱི་མངོན་མཚན་ཆུང་བའི་རྒྱབ་སྐྱོར་གྱི་རྣམ་པ་ཙམ་ཡང་མེད་པ་དང་གཅིག་གྲགས་ཆེ་བའི་ས་ཁམས་ཁག་གིས་བོད་དོན་སྣང་མེད་ཡལ་བར་དོར་བའི་བྱེད་པ་དང་གཉིས། བརྙན་འཕྲིན་ས་ཁམས་ཁག་གིས་ལོང་བའི་སྟོབས་ཤུགས་བཅངས་པ་དང་གསུམ། རྒྱལ་སྤྱིའི་དབུ་ཁྲིད་རྣམ་པས་སྨྲ་བཅད་ངག་བསྡམས་ཀྱིས་ལྐུགས་པའི་བྱ་སྤྱོད་རོལ་བཞིན་པ་དང་བཞི། མཉམ་འབྲེལ་རྒྱལ་ཚོགས་ཀྱིས་འོས་འབེན་ཚུལ་སྤྱོད་སྤྱོད་པ་དང་ལྔ་ནི། ང་ཚོས་ཤེས་དགོས་པའི་བསླབ་བྱ་ཆེན་པོ་ཞིག་མ་ཡིན་ནམ། ལྟ་ན་ཡང་། བློ་དགའ་རབ་མཛེས་ལགས། ཁྱེད་བློ་ཕམ་མི་དགོས་ཏེ། ཁྱེད་ཀྱི་ཕུགས་བསམ་གྱི་སྙིང་པོ་ནི། གཅིག་སྒྲིལ། རང་བཙན། རྒྱལ་བའི་བཀའ་སྒྲུབ་དགོས་པ་དེ་གསུམ་མ་ཡིན་ནམ། འདི་ནི་ཁྱེད་ཀྱིས་ང་ཚོར་བཅོལ་བའི་རེ་བ། དྲན་སྐུལ་ཞལ་ཆེམས། སེམས་ཁོང་གི་སྙིང་གཏམ། ཉམས་མྱོང་གི་གདམས་ངག་ཅིག་ཡིན་པས། ང་ཚོས་གཡུག་མི་ཕོད། བློ་དགའ་རབ་མཛེས་ལགས། དམིགས་ཡུལ་ཆེན་པོ་བོད་ཡུལ་རང་བཙན་གྱི་དོན་དུ། བློས་གཏོང་ཆེན་པོས་གཅེས་པའི་ལུས་སྲོག་དེ་དོར་ནས། དགོས་མཁོ་ཆེན་པོ་གཅིག་སྒྲིལ། ཚེ་མཐའ་ཡི་ཞལ་ཆེམས། ལས་འགུལ་ཆེན་པོ་དེ་རྨ་མེད་རྗེས་དྲན་དུ་སྤེལ་སོང་། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དེ་སྙན་ངག་དེ་བྲིས་མཁན་དེ་ནིའུ་ཡོག་ནས་སྐུ་ངག་དབང་རྡོ་རྗེ། བསྔགས་བརྗོད་ཀྱི་མེ་ཏོག་ཕྱོགས་བརྒྱར་གཏོར་ཞིང་། གུས་འདུད་ཀྱི་ཐལ་མོ་སྙིང་ཁར་བཀོད་དེ། རྗེས་སུ་ཡི་རང་ལན་བརྒྱར་ཞུ་བ་ལ། ཕྱི་ལོ་2026་ཕྱི་ཟླ་8་པའི་ཚེས་10་ཉིན་རྫོགས་པར་བྲིས། ཨ་ནི་ཚང་མ་གི་མཁྱེན་གསལ་རིགས་ཀྱི་རེད། ང་ཚོ་རྒན་པ་རྣམ་པ་ཚོ་ང་ཚོ་ག་དུས་ཡིན་ན་གོ་བསྡུར་གནང་གི་ཡོད། ང་ཚོ་དེ་བྱེད་ཀྱི་ཡོད། ག་རེ་ཟེར། བགྲོ་གླེང་གནང་གི་ཡོད། ད་དེ་རིང་ང་ཚོ་ལས་འགུལ་དེ་ཨ་འདྲས་ཅིག་བྱེད་དགོས་ཟེར་ནས། ཨ་ནི་འོ་དུ་བྱུང་བ་ནང་བཞིན་བྱས་ནས། ང་ཚོ་འདི་རྒྱུན་དུ་ཡར་མར་བཞུགས་བསྡད་མཁན་དང་། རྒྱུན་དུ་ཡར་མར་འདི་དུ་བ་ཡར་མར་འདི་བྱས་བསྡད་མཁན་དང་། ཨ་ནི་ཚང་མ་གོ་བསྡུར་འདྲ་བྱས་ནས་ལས་འགུལ་འདི་འདྲས་ཅིག་སྤེལ་ན་ཏག་ཏག་ཡོང་ས་རེད་བསམ་ནས་ང་ཚོ་ལས་འགུལ་འདི་འདི་འདྲས་ཅིག་ཡིན། ད་ལས་འགུལ་ཟེར་མཁན་དེ་ལ་ཁོ་ཤེས་ཡོན་གྱི་ཆ་ནས་དམིགས་ཡུལ་དེ་ཞེ་པོ་ཡག་པོ་རེད་དེ་རེད། ཡང་མི་ཚང་མ་གི་བློ་ལ་བབ་དང་མ་བབ་ཟེར་ཡ་དེ་འདྲས་ཡོང་གི་རེད། དེ་གནད་འགག་གི་མ་རེད་བསམ་གི་ཡོད། རྩ་བའི་ཆ་ནས་ང་རང་ཚོ་བརྡ་ལན་འཕྲོད་དགོས་ས་དེ་ལ་བརྡ་ལན་དེ་ཏག་ཏག་འཕྲོད་རོགས་བྱས་ན་དེ་འགྲིག་གི་ཡོད་རེད། དེ་རིང་ང་ཚོ་གི་ལས་འགུལ་དེ་སྤྱིར་བཏང་ཁ་སང་ལས་འགུལ་མང་པོ་སྤེལ་ཚར་རེད། ཚང་མ་གི་མཁྱེན་གི་རེད་བ། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་170་གང་ཡོད་པ་དེ་ཚོ་མཚན་རེ་རེ་བཞིན་དུ་ཡར་འདུག་སེ་སྨོས་བྱས་ནས། གཞོན་སྐྱེས་ཚོ་གི་རེད། གཞོན་སྐྱེས་ཚོ་གི་མཚན་དེ་སྨོས་བྱས་ནས། བཀྲ་ཤིས་ལགས་ཀྱིས་དེ་སྔགས་དེ་གཏོང་གནང་གི་ཡོད་རེད། བཀྲ་ཤིས་ལགས་ལ་ཆ་ཤས་ཅིག་ཡོད་རེད་དེ། དེ་བྱས་ནས་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡ། ང་ཚོ་མི་170་རང་ལུས་མེར་སྲེག་བཏང་སོང་ད། བཏང་ཡོད་ད། བཏང་ཡོད་རེད་ད། བོད་ནང་ལ་ཡོད་མཁན་དེ་ཚོ་གི་སྐུ་ཚབ་འདྲ་པོ་བྱས་ནས་བོད་ནང་ལ་འདི་འདྲས་བྱེད་ཀྱི་ཡོད་རེད་ད་ཟེར་ནས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་འདི་མདུན་ལ་ཁྱེད་རང་ཚོ་མདུན་ལ་བཏོན་ཡོད་རེད་ད། དེ་ཡང་ང་ཚོ་རྩིས་སྤྲོད་བྱེད་ཡག་གི་ལས་འགུལ་ཅིག་རེད། ད་དེ་ལས་འགུལ་དེ། དེ་ཡིན་པ་སོང་ཙང་ང་ཚོ་མཚན་རེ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 ་གི་སྨོས་བྱས་ནས་སྤུ་གུ་ཚོ་གི་འདི་འདྲས་བྱེད་ཀྱི་ཡོད་རེད། ང་ཚོ་དེ་ནང་ལོགས་ལ་མཁྱེན་དགོས་ཡ་གཅིག་ལ། ང་རང་ཚོ་ཚང་མ་ལ་ཚོར་བ་ཡོད་རེད། ཧ་གོ་གི་ཡོད། རང་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་170་ནང་ལོགས་ལ། མི་སེམས་པ་ཐང་ཐང་རྐྱང་རྐྱང་། སེམས་ཁམས་གཙང་མ་རྐྱང་རྐྱང་། སྐུ་གཟུགས་ཐང་པོ་རྐྱང་རྐྱང་། ནང་གི་འགན་འཁུར་མཁན་ཨ་ཕ་ཡིན་ངེས། ཨ་མ་ཡིན་ངེས། སློབ་སྦྱོང་བྱེད་མཁན། གྲྭ་པ་དཔེ་ཆ་ལྟ་མཁན། སྒྱུ་རྩལ་བ་གཞས་ལྟ་མཁན། ཚང་མ་གི་དོ་སྣང་སྤྲད་ཡོད་རེད། དེ་འདྲའི་རྐྱང་རྐྱང་ཅིག་ཡིན་ད། རྒྱ་མི་གི་འཁྱོག་བརྗོད་ལ་ང་ཚོ་དུས་ནམ་ཡང་ངོས་ལེན་མེད། ང་ཚོ་གི་བདེན་པ་དེ་དེ་ནས་ཡར་རེ་རེ་བཞིན་དུ་ཅིག་ཞུ་གི་རེད། ད་ངས་ཞུ་ཡ་ནི་མང་དྲགས་སོང་ན་དགོངས་དག་ཞུ་ཡ་ཡིན། ད་ག་ཡིན། བཀའ་དྲིན་ཆེ། Tope, February 27, 2009. Lobsang Punza, March 16, 2011. Tsewang Norbu, August 15, 2011. Lobsang Gyalsang, September 26, 2011. Lobsang Kunchok, September 26, 2011. Gyalsang Wangchuk, October 3rd, 2011. Chophel, November 7, 2011. Luyang, October 7, 2011. Norbu Damdul, October 15, 2011. Tenzin Wangmo, October 17, 2011. Dawa Tsering, October 25th, 2011. Palden Chozo, November 3rd, 2011. Tenzin Phuntsho, December 1st, 2011. Lobsang Tsultrim, December 6, 2012. Bingi, December 6, 2012. Sonam Wangyal, January 8, 2012. Lobsang Jamyang, January 14, 2012. Rigzin Dorje, February 8, 2012. Sonam Rabyang, February 8, 2012. Tenzin Choden, February 11, 2012. Lobsang Gyatso, February 13, 2012. Damcho Sangbo, February 17, 2012. བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Nangde, February 19, 2012. Tsering Kyi, March 3rd, 2012. Rinchen Kyi, March 4th, 2012. Dorje, March 5th, 2012. Gepe, March 10th, 2012. Jamyang Palden, March 14, 2012. Lobsang Tsultrim, March 16, 2012. Sonam Dargye, March 17, 2012. Lobsang Sherab, March 28, 2012. Hello? Temba Dargye, March 30th, 2012. Chimi Palden, March 30th, 2012. Tulku Atup Thupten Nyangda Rinpoche, April 6, 2012. Katse, April 6, 2012. Sonam, April 19, 2012. Chopa Kyap, April 19, 2012. Dorje Tseden, May 27, 2012. Dargye, May 27, 2012. Bigyo, May 30th, 2012. Tamding Thar, June 15, 2012. Ngawang Nobe, June 20th, 2012. Tenzin Khedup, June 20th, 2012. Deki Chozom, June 27, 2012. Thank you. Tsewang Dorje, July 7, 2012. Lobsang Lozin, July 17, 2012. Lobsang Tsultrim, August 6, 2012. Dol Garcho, August 7, 2012. Shurpa, August 10, 2012. Lungto, August 13, 2012. Tashi, August 13, 2012. Lobsang Kelsang, August 27, 2012. Damcho, August 27, 2012. Pasang Lama, September 13, 2012. Yungdung, September 29, 2012. Guru, October 4th, 2012. Sangye Gyatso, October 6, 2012. Tamdin Dorje, October 13, 2012. Lama Gya, October 20th, 2012. Dondu, October 22nd, 2012. Dorje Rinchen, October 23rd, 2012. Tshepo, October 25th, 2012. Inzim, October 25th, 2012. Lamo Tsetan. Tsetan, October 26th, 2012. Thupon Gyap, October 26, 2012. Dorje Lundup, November 4th, 2012. Dorje, November 7, 2012. Sandu, November 7, 2012. I did like 10 or 20 minutes ago. Dorje Gyap, Me too. November 7, 2012. Towards the end of the speech, and then you started crying. I was like, Tamdin Tso, November 7, 2012. It goes from the first person to the last person. That's one to the second person. November 11, 2012. Yesan Jimpa, November 8, 2012. Mongpo Tseli, November 11, 2012. Nimka Tashi, November 12, 2012. Nichak Boom, November 12, 2012. Yapung Gyal, November 15, 2012. Tenzin Dolma, November 15, 2012. Changmo Ki, November 17, 2012. Sandak Tsering, November 17, 2012. Wanchen Nobu, November 19, 2012. Tsering Dundu, November 20, 2012. Lungu Tsering, November 22nd, 2012. Nading Gyal, November 22nd, 2012. Nading Dorje, November 23rd, 2012. Wang Yang, November 26th, 2012. Sangye Dolma, November 25th, 2012. Wuncho Tsering, November 26th, 2012. Wungpo April 30, November 26, 2012. སྐལ་བཟང་སྐྱབས། November 27, 2012. སངས་རྒྱས་བཀྲ་ཤིས། November 27, 2012. རིན་ལྡན་དཀར། November 28, 2012. ཚེ་རིང་རྣམ་རྒྱལ། November 29, 2012. དཀོན་མཆོག་སྐྱབས། November 30th, 2012. བཙུན་ལྡན་སྐྱབས། December 2nd, 2012. བློ་བཟང་དགེ་འདུན། March 12, 2012. དཀོན་མཆོག་འཕེལ་རྒྱས། August 12, 2012. པདྨ་རྡོ་རྗེ། August 12, 2012. པཎ་ཆེན་སྐྱིད། September 12, 2012. ཚེ་རིང་བཀྲ་ཤིས། ཏེས་པེ། འཛོམས་ཕྱུག། January 18, 2013. དཀོན་མཆོག་སྐྱབས། January 22, 2013. བློ་བཟང་རྣམ་རྒྱལ། February 3rd, 2013. Oh, okay. འབྲུག་པ་དཀར། February 13th, 2013. གནམ་ལོ་ཚེ་རིང་། February 17th, 2013. རིན་ཆེན། February 19th, 2013. བསོད་ནམས་དར་རྒྱས། February 19th, 2013. གསལ་བསྒྲགས། February 25th, 2013. ཚེ་རིང་སྐྱབས། February 25th, 2013. དཔའ་མོ་དོན་གྲུབ། February 24th, 2013. དཀོན་མཆོག་དབང་མོ། March 13, 2013. བློ་བཟང་སྟོད་སྨད། March 16, 2013. སྐྱབས་སྐྱིད། March 24th, 2013. ལྷ་མོ་སྐྱབས། March 25th, 2013. དཀོན་མཆོག་བསྟན་འཛིན། March 26th, 2013. སྦྱིན་སོགས། April 16th, 2013. བློ་བཟང་ཟླ་བ། April 24th, 2013. དཀོན་མཆོག་འོད་ཟེར། April 24th, 2013. བསྟན་འཛིན་ཤེས་རབ། May 27th, 2013. Can you go to my mom? Can you go to my mom when he's over there? དབང་ཕྱུག་སྒྲོལ་མ། June 11th, 2013. དཀོན་མཆོག་བསོད་ནམས། July 20th, 2013. ཤེས་སྐྱོང་། September 28th, 2013.